ད་བྱས་ན་རྟ་པ་ཕྱིར་འཐེན་བྱས། ཧྥན་ཤེན་ཉེན་ཁའི་གནས་སུ་ལྷུང་བཅུག་ཡ། ཚང་མ་གོང་མ་མཆོག་གི་བཀའ་རྒྱ་ཡིན་པ་རེད། ཁྱེད་རང་ཧྥན་ཤེན་བསད་འདོད་ཡོད་ན་ཁ་ཐུག་བཀའ་བཏང་ན་དག་གི་རེད་པ། རྙོག་དྲ་ཚ་པོ་དེ་འདྲས་བྱས་དོན་དོན་མེད་ས་པེ་ཅིན་ལ་བསྐྱལ། མཐར་གཏུགས་ན། ཧྥན་ཤེན་བློན་ཆེན་སོང་ཙང་། ཤི་གསོན་གང་ཡོང་གོང་མའི་ཕྱག་ལ་ཡོད་རེད། གོང་མ་མཆོག་གིས་ཧྥན་ཤེན་བཏང་ཡ་ཤའོ་ཝང་གི་གསང་བ་འདི་ཤེས་ན་དགོངས་པ་རེད། འདི་ཧྥན་ཤེན་དང་འབྲེལ་བ་ག་རེ་ཡོད་རེད། ལོ་མང་པོ་འདི་གས་ཁ་གྲག་ཡོད་མ་རེད། ད་འོ་ན་ཁོས་ཧྥན་ཤེན་ལ་ཤེས་ཀྱི་རེད་པས། ངས་བྱས་ན་ཤེས་པ། ཁྲ་ཀ་ཐུག་སོང་། དོན་དུ་གཞན་བཤད་ས་མེད་པས། ལས་དབང་གི་ཁ་ལོ་ཟེར། ཡ་མཚན་རང་རེད་ཤག་རང་གིས་ང་སྐྱབས་ཡ་གསང་བ་འདི་ཆེད་དུ་རེད། འདིའི་ཐད་ལ་ངས་སྔ་ས་ནས་རེ་བ་རྒྱག་མེད། ངས་ཁྱེད་རང་སྐྱབས་ཡ་ཧྲང་ཧྲང་ཧུའུ་གི་ཆེད་དུ་ཡིན། ངས་ཁོ་མགོ་སྐོར་ཐེངས་གཅིག་བཏང་ཚར། དོན་དུ་ངའི་བཀོད་པ་ཉན་དགོས་ཡིན་ནོ། ཁྱེད་རང་ལ་བརྟེན་དགོས་རེད། རྒྱུ་མཚན་འདུག་བློ་ཆོས་ཡོད་ལ། ནག་སེམས་ཆེ་བ། མ་གཞི་ལོ་ཆུང་ཆུང་རེད་དེ་མདུན་ལམ་ཆེན་པོ་འདུག་ཨ། ཕངས་ཕྱིར་བྱུང་མ་སོང་། ལང་ཏའོ་ཁྲིད་དེ་བསད་ཙང་ངས་སྐྱབས་ཐུབ་མ་རེད། ད་ཁྱེད་རང་མགྱོགས་པོ་གྲོངས་པ། དེ་འདྲ་ཡིན་ན་ངས་གསང་བ་དེ་རང་ལ་བཤད་ཆོག་དངོས་གནས་ལ། གསང་བ་རེད་ཟེར་ལབ་པས་མ་གཏོགས་དངོས་གནས་བྱས་ན་སྟབས་བདེ་པོ་རེད། ཡ་ཨ་ལས་ཞུ་ད། ག་རེ། ངས་བཤད་ནས་རང་ཉན་འདོད་མི་འདུག་གས། ང་གསུང་ཡག་གི་རྒྱུ་མཚན་གང་ཡང་མེད་པ། ང་ཤི་འགྲོ་ཡོད་རེད། ཕལ་ཆེར་གསང་བ་འདི་ང་མཉམ་དུ་ཕྱི་མའི་ལམ་ལ་འཁྱེར་འདོད་མེད་ཙང་བྱས་པ་རེད། གལ་སྲིད་འཆི་གསོན་གྱིས་ཁྱེད་རང་གཡོ་འགུལ་ཐེབས་ཀྱི་ཡོད་ན་གསང་འཕྲིན་ཁང་ནང་ལ་ལོ་མང་པོ་དེ་གས་ཁྱེད་རང་གིས་སྔ་ས་ནས་གསུངས་ཚར་ཡོད་རེད། གཅིག་བྱས་ན། ང་སྐྱེས་སྐར་ཡོང་ཙང་ལས་འགན་ཡོད་ཙང་བྱས་པ་རེད། ཡང་གཅིག་བྱས་ན། རང་གིས་ང་བསྐྱབས་ཙང་སེམས་འགུལ་ཐེབས་པ་རེད། འཆི་གསོན་གྱིས་ཁྱེད་རང་ལ་གཡོ་འགུལ་ག་པར་ཐེབས་པ། དེ་བས་ཐེངས་གཅིག་བརྒྱབ་ཡག་ལ། མ་ཟད་ངས་ཁྱེད་རང་བེད་སྤྱོད་བྱེད་ཀྱི་ཡོད་རེད་ད། ཁྱེད་རང་མི་དེ་འདྲས་མ་རེད། ང་མི་དེ་འདྲས་མིན་པ་རང་གིས་ག་འདྲས་ཤེས་བྱུང་། ངས་གཏན་འཁེལ་ཐུབ་པ། གང་ཡིན་ཟེར་ན་ང་རང་ཚོ་རིགས་གཅིག་རེད། དངོས་ཡོད་དང་། གདུག་རྩུབ། ནག་པོ། ཡག་པོ་བཤད་སོང་། ད་ག་རང་རེད། ང་ཚོ་རིགས་གཅིག་རེད། རིགས་གཅིག་པ་རེད། བྱས་ཙང་ཁྱེད་རང་གིས་ང་གསུང་ཡག་གི་དགོས་པ་ཡོད་མ་རེད། རང་རྟ་འགྲོ་ལ་འཚར་ལོངས་བྱུང་བ་རེད་པ། རེད། ཅིང་ཏུ་ལ་སླེབས་རྗེས་ཞེ་དྲག་ཕྱིན་ཡོད་མ་རེད་པ། ད་ག་རང་རེད། མགྱོགས་པོ་དེ་འདྲས་གསང་འཕྲིན་ཁང་གི་འགོ་གཙོ་ཆགས་པ་རེད་པས། ད་ག་རེད། རང་གི་པ་ཕ་སུ་རེད། ངའི་པཱ་ལགས་ཧྥན་ཅན་རེད། ཧྥན་ཅན། གོ་གནས་ག་རེ། ནོར་སྲིད་དཔོན། ངས་དྲན་གྱི། ཁོ་དང་ཁྲེན་ཕིང་ཕིང་འདྲིས་པོ་ཡོད་རེད། དེ་ག་རེ་ཡོད་རེད། ཧྥན་ཅན་ཅིང་ཏུ་ལ་ཡོད་ན་རང་རྟ་འགྲོ་ལ་བཞག་ཡག་ག་རེ་ཡིན་ནོ། འདི་དང་ཁྱེད་རང་འབྲེལ་བ་ག་རེ་ཡོད་རེད། ང་སྔ་ཚ་སོང་ཙང་བྱས་པ་རེད་པས། རང་གི་ཨ་མ་སུ་རེད། ང་སྐྱེས་པ་ད་ག་ཁོང་གྲོངས་ཤག་བྱས་ཙང་རང་གིས་ཁོང་མཐོང་མྱོང་ཡོད་མ་རེད། ཁྱེད་རང་ཡང་སྙིང་ག་རེ་གསུང་ཉན་པ། བྱས་ན་རང་གི་ཨ་མ། མི་བསད་པ་ཤེས་ཀྱི་ཡོད་པས། དེ་དེ་ངས་ཤེས་དེ་ཤེས། ཧྥན་ཅན་རང་གི་པ་ཕ་གྲོངས་གྲོངས་མ་རེད། རང་གི་པ་ཕ་གྲོངས་རྗེས་རྒྱུན་རིང་པོ་ཕྱིན་པ་རེད། ཁྱེད་རང་གིས་ག་རེ་གསུངས་པ། བུ། ངའི་བུ་རང་གི་པ་ཕ་རེད། རང་ངའི་ཚ་བོ་རེད་ད། དེ་འདྲས་ནི། ངའི་རྒྱུད་པ་སྤྱིར་བཏང་བྱས་ན་ཆད་པ་རེད། རྣམ་ཤེས་ཁེར་རྐྱང་རེད་ཟེར་ནས་མ་འགྲིག་པ་གང་ཡང་ཡོད་མ་རེད། ཧྲན་ཀྲུའུ་གིས་ཁྱེད་རང་ལ་ག་རེ་བྱས་བྱུང་། ངས་ཤེས་ཀྱི། རང་ཕལ་ཆེར་ཡིད་ཆེས་མདོག་ཁ་མ་རེད། ཕལ་ཆེར་ག་ཚོད་རེད། རྦད་དེ་ཁུངས་མེད་གཏམ་འཆལ་རང་རེད། ཤ་ཝང་གི་ཚ་བོ་ཨེ། ཁྲེན་ཕིང་ཕིང་རང་མགོ་རྨོངས་པོ་རེད་པས། སྐབས་དེ་དུས་ཤ་ཝང་འཛིན་བཟུང་བྱེད་དུས། ཁོའི་བུ་དང་མནའ་མ་གཉིས་ཀ་རང་སར་ཤི་མ་རེད་པས། ད་དུང་ཚ་བོ་ཅིག་ག་ནས་ཡོང་གི་རེད། ཤ་ཝང་གི་བུ། གཉེན་སྒྲིག་མ་བྱས་གོང་ལ་སྐྱེ་དམན་ཅིག་ཡོད་རེད། བུ་མོ་སུ་རེད། ཞང་ཁང་ནང་གི་བུ་མོ་རེད། ཤ་ཝང་གིས་ཉོས་རྗེས་ ལྐོག་ལ་སྦས་པས་མ་ཚད་ད་དུང་གཟུགས་པོ་ཁོག་ཡོད་རེད། གནས་ཚུལ་འདི་ཤ་ཝང་གིས་ཤེས་པའི་རྗེས་ལ་ཁྱིམ་ཚང་གི་ཀུན་སྤྱོད་ནན་པོ་སོང་ཙང་བུ་དང་སྐྱེ་དམན་དེ་འབྲེལ་བ་བཅད་བཅུག་བྱས་ཁྱིམ་གཞིས་ལེགས་པའི་བུ་མོ་ཅིག་བཙལ་ནས་གཉེན་སྒྲིག་བྱས་པ་རེད། དངོས་གནས་བྱས་ན་བུ་མོ་འདི་བསད་རྗེས་རྐྱེན་ངན་མེད་པ་བཟོ་དགོས་རེད། ཡིན་ནའི་གཟུགས་པོ་ཁོག་ཙང་ངས་མོ་རང་ཕྱི་ལ་སྦས་བཞག་པ་ཡིན། གཞུག་གུ་སྤུ་གུ་སྐྱེས་པའི་རྗེས་ལ་བསད་དགོས་མེད་ལྟ་དགོས་བསམ་བྱུང་། བུ་མོ་འདི་རང་གི་ཨ་མ་རེད། ཆུང་དུས་ནས་ཞང་ཀང་ནང་བཙོངས་རྗེས་མིང་ཡིན་ཡོད་མ་རེད། ཞང་ཀང་ནང་གི་མིང་གཅིག་ཡོད་རེད། ཡུས་ཤང་ས། འོ་འདི་རང་གི་ཨ་མའི་མིང་རེད། རང་གི་ཨ་མ་ཡུས་ཤང་ཟེར་གྱི་ཡོད་འགྲོ། ཁྱེད་རང་ཚོ་ནང་མི་ཚང་མ་ཡུས་ཤང་རེད། ག་ཆུང་ཆུང་ག་རེ་བཤད་དགོས་རེད། ང་འཛིན་བཟུང་བྱས་པའི་རྗེས་ལ། མུན་ནག་ཁྲོད་སྡུག་པོ་ཞེ་དྲག་མཐོང་བྱུང་། ང་ད་བར་དུ་རྒྱུན་སྐྱོང་ཐུབ་ཡག་དེ་ཁྲག་རྒྱུན་ད་ག་རང་ཡིན། ཡིན་ནའི་རྗེས་ལ་ཁྲེན་ཕིང་ཕིང་གིས་ཤེས་ཤག་རྩ་མེད་བཟོས་ཡོད་མ་རེད་པས། རང་ཤི་བ་ཡིན་ན་ང་ཡི་གསོན་པོ་བསྡད་ཡག་གི་རེ་བ་ཡོད་མ་རེད། སྐབས་དེའི་རིང་ལ། ཁོས་རྟག་པར་རང་གི་གནས་ཚུལ་ཏོག་ཙམ་བཤད་རྗེས། ང་ཚོད་བགམ་དང་འཇིགས་སྐུལ་བྱས་བྱུང་། གང་ལྟར་ཁྱེད་རང་གིས་ག་གེ་ཞིག་གསུངས་མ་སོང་། བཤད་ན། གཉིས་ཀ་ཤི་རྒྱུ་རེད། ངས་ཁ་མ་གྲགས་པ་ཡིན་ན། རང་བདེ་འཇགས་རེད། ངས་སྐབས་དེ་དུས་སྤུ་གུ་འདིས་ཤ་ཝན་ལ་འཇིགས་སྐུལ་བྱས་གསང་བ་བཤད་བཅུག་དགོས་བསམ་བྱུང་། རྗེས་ལ་ག་རེ་བྱས་པ་རེད། མི་ལ་སྡུག་པོ་ངོ་མ་བཏང་ཐུབ་མཁན་དེ་འཇིགས་སྐུལ་མ་རེད། དེ་རེ་བ་རེད། གོང་མ་མཆོག་གཟིགས་རྒྱང་རིང་བ་ཀུན་གྱིས་དོ་ཟླ་བྲལ་ཤག་དངོས་གནས་ཡིན། འཇིགས་སྐུལ་བྱས་ན་ཤ་ཝན་གྱིས་ཉར་ཤོང་གི་མི་འདུག་རྗེས་ལ་ངས་གོང་མ་མཆོག་གི་བཀའ་བཞིན་ཁོ་སྤུ་གུ་དེ་གསོ་སྐྱོང་ཆེད་ཆིང་རྒྱལ་ཁབ་ཀྱི་མི་ལ་གྱུར་པ་དང་། པེ་ཅིན་ལ་སེམས་གཏིང་ནས་ཁོང་ཁྲོ་སྐྱེ་མཁན་གྱི་འཐབ་འཛིང་པ་ཆགས་པ་བྱས་རྗེས་འགན་ལོན་པའི་རྗེས་ལ་སྤུ་གུ་དེས་ཤ་ཝན་གྱི་རེ་བ་ཐམས་ཅད་མེད་པ་བཟོ་གི་ཡིན་ཟེར་ལབ་ཡིན། ནག་པོ་དེ་འདྲས། རང་གི་བྱེད་སྟངས་འདྲ་པོ་འདུག་བྱས་ཙང་ཁོ་ཡིད་ཆེས་སོང་། ལོ་འདི་གའི་ནང་ལ་ངས་སྤུ་གུ་འདིའི་གནས་ཚུལ་ཏོག་ཏོག་ཙམ་ཁོ་ཤེས་ཀྱི་ཡོད། རང་གིས་ཁོ་སྤུ་གུ་འདི་རྟ་འགྲོ་ལ་ཡོད་ཟེར་ལབ་པས། འདི་འདྲས་ལབ་མེད། ཁོས་རང་ས་ཆ་ག་པར་གསོ་སྐྱོང་བྱས་མིན་ཤེས་མ་བྱུང་། ཡིན་ནའི། ནན་ཆིང་ལ་ཁ་གཏད་བཅག་ཡག་ཆེད་དུ། ངས་ནན་ཆིང་ཁུལ་ལ་རྒྱུས་མངའ་ཡོད་པ་ཁོས་ཤེས་མ་རེད། བྱས་ཙང་ལོ་འདི་གའི་ནང་ཁོས་བཤད་པའི་གནས་ཚུལ་རེ་རེ་དང་སྐབས་རེ་ཁ་ཤོར་བ་དེས་མ་ཚད་ཁྲོམ་གཞུང་གི་བཀོད་པ་དབྱེ་ཞིབ་བྱས་བརྒྱུད་ངས་རང་རྟ་འགྲོ་ལ་ཡོད་པ་ཤེས་བྱུང་། ཚོད་དཔག་གནང་པས། གནས་ཚུལ་རེ་རེ་བྱས། ལྷུ་སྒྲིག་བྱས། ཤེས་ཐབས་བྱས་པ་ཡིན། ཁྱོད་ནི་ནོར་སྲིད་མ་རེད། ཤ་ཝན། དོགས་པ་ཚ་ལ་ཁེངས་དྲེགས་ཚ་པོ་སོང་ཙང་། གལ་སྲིད་ངས་རྟ་འགྲོ་ཟེར་ལབ་པ་ཡིན་ན་ཁོ་ཕལ་ཆེར་ཡིད་ཆེས་ཀྱི་མ་རེད། ཡིན་གཅིག་ཁོ་རང་སོ་སོས་ཡིད་ཆེས་ཐུབ་པ་བྱས་ན་གཞི་ནས་དོགས་པ་སྐྱེ་གི་མ་རེད། གལ་སྲིད་ཁོས་ཚོད་དཔག་མ་ཐུབ་ན། ཁོ་མི་སྤྱང་པོ་ཞིག་རེད། མི་སྤྱང་པོ་དེ་ཚོས་སོ་སོ་མ་གཏོགས་མི་གཞན་དག་མིག་ནང་བཞག་གི་མ་རེད། རང་རྟ་འགྲོ་ལ་ཡོད་པ་ཤེས་རྒྱུ་དེ་ངས་ད་བར་དུ་ཤེས་མདོག་ཁྱོན་ནས་བྱས་མེད། རྟ་འགྲོ་རྒྱ་ཆེ་དེ་འདྲས་རེད། ང་རེད་ཟེར་ཡ་ག་རེ་ཡིན་ན། ལོ་ཚོད་མཐུན་ཤག་ལོ་ཚོད་གཅིག་པ་བྱས་པའི་མང་པོ་ཡོད་རེད་པ། རང་གིས་ང་པེ་ཅིན་ལ་སྐྱེལ་བ་རེད། བྱས་ན། ཁྲེན་ཕིང་ཕིང་གིས་གལ་སྲིད་དངོས་གནས་རང་གསོ་སྐྱོང་བྱེད་མཁན་ཡིན་ན། རྟ་པ་ཕྱིར་འཐེན་བྱེད་ཡག་ག་རེ་ཡིན་ན། གསང་འཕྲིན་ཁང་གི་འཇོན་ཐང་དང་བཅས་ཧུ་ཨར་གྱིས་ང་སྐྱེལ་གྱི་ཡོད་པ་ཤེས་གསལ་རེད་པ། ཁོས་འགོག་སྲུང་ཚང་མ་མེད་པ་བཟོས་རྗེས་རང་གཅིག་པོ་ཁོ་ཚོར་ཁ་གཏད་བཅག་བཅུག་ཡ། མཐར་ཐུག་ན། ང་བེད་སྤྱོད་བཏང་རྗེས་རང་བསད་དགོས་བསམ་པ་རེད། ཧྥན་ཤན་རེད། གསང་འཕྲིན་ཁང་གི་འགོ་གཙོ་ཁོ་རང་གིས་སྐྱེལ་གྱི་རེད། རྒན་རབས་ཤའོ་ལགས་ཁམས་བཟང་། རང་གིས་ང་སྐྱེལ་གི། འོང་ལ། ཁོ་གཉིས་རང་ག་རེ་རེད། ཧྥེ་ཅེ་ངའི་རྒན་ལགས་བྱས། འགོ་འཛིན་མཆོག་ངའི་རྒན་རབས་རེད། ཁོ་གཉིས་ཀྱིས་ང་སྤུན་ཀྱག་ནང་བཞིན་བརྩི་བ་བྱེད་ཀྱི་ཡོད། བུ་དེ་ཡག་པོ་བྱས་སྡོད་ཤིག་རྗེས་མ་ཐུག་མ་རེད་ད། དེ་ཏག་ཏག་བསྡད་མ་སོང་། ཕྱིར་ངས་ཚོད་དཔག་བྱས་འོང་། ད་རེས་ཚུར་ཡོང་དུས་རང་ལ་ང་གསོད་ཟེར་མངགས་ཡོད་རེད་པ། རེད་པས། འགན་འདི་འཁྱེར་མི་འདུག་ཨ། རང་ལ་ང་བསད་བཅུག་ཡང་རང་གི་བདེ་འཇགས་ལ་སྣང་བ་མ་བཏང་བ་བྱས། བྱས་ན་ཡང་སྙིང་སུ་བསད་འདོད་ཡོད་རེད། ཁྱད་ཡོད་མ་རེད། རང་གིས་ང་བསད་ནའི་འགྲིག་རེད། ངས་རང་བསད་ནའི་དག་རེད། གང་ལྟར་ཁོས་མཐོང་འདོད་པ་རྐྱང་རེད། གལ་སྲིད་ངས་རང་བསད་ན་ཁོས་ང་གནས་ཚུལ་ངོ་མ་བཤད་རྗེས། སོ་སོའི་འགྱོད་པ་བཅས་པ་ཤེས་འཇུག་གི་རེད། འཇིག་རྟེན་འདིའི་ཐོག་འདི་ལས་གདུག་རྩུབ་ཆེ་བའི་ མནར་གཅོད་ཡོད་རེད་པས། དེ་ཚོ་ཚང་མ་ཚོད་དཔག་ཙམ་རེད། གཞི་ནས་ལུགས་དང་མཐུན་བྱས་གནས་ཚུལ་ཚང་མ་གསལ་བཤད་ཐུབ་སོང་། ལོ་མང་པོ་དེ་གས་རང་རྟ་འགྲོ་ལ་བཞག་བྱས་ཁ་ཡ་མ་བྱས་པ། གློ་བུར་ལ་ཅིང་ཏུ་ལ་སྐད་བཏང་བྱས་གོ་གནས་མགྱོགས་པོ་དེ་འདྲས་སྤར་ཡ། ང་རང་གཉིས་ཕན་ཚུན་འཛིང་རེས་བཏང་ཡག་གི་གོ་སྐབས་བསྐྲུན་ཡག་ཆེད་དུ་རེད། དོན་དག་ང་ཚུར་སྐྱེས་དུས་དྲག་རྩལ་མེད་པ་མ་བཟོ་ཡག་ག་རེ་ཡིན་ན། དེ་ང་རང་རང་སྐད་ལག་པ་བཀྱག་བྱས་རང་བསད། དེ་ནས་འགྱོད་པའི་གླིང་ལ་སྐྱེལ་བཅུག་པ་བསམ་རེད། ཞིབ་ཕྲའི་དཔང་རྟགས་རང་ཞུས་ན། དཔེ་ཆ་བཞག་ན་དབྱང་ཀྲི་དང་ཤབ་སྟག་ལ་སོགས་པས་ངའི་ཐོབ་ཐང་ར་སྤྲོད་ཐུབ་ཡ། མེད། དེ་བས་མངོན་ཆེ་བའི་དཔང་རྟགས་དེ་གྲ་སྒྲིག་མ་བྱེད་ཡ་ག་རེ་ཡིན་ན། རང་སྐད་ཆུང་ཙམ་ཞིག་དང་ང་ཚང་མ་འདྲོགས་སོང་། གོང་མ་མཆོག་གིས་བཀོད་སྒྲིག་གནང་བྱས་དཔང་རྟགས་ཁ་སྐད་མེད་པ་དེ་ཡ་མཚན་ས་ད་ག་རེད། དཔང་རྟགས་ག་ཚོད་ཀྱིས་མང་ང་ཡོད་ནའི་ཁོ་དོགས་པ་དེ་བས་ཆེ་ཡོང་གི་རེད། ངས་འགན་རྟགས་ག་ཚོད་ཀྱིས་མང་ང་བཟོས་ནའི་ཁོས་ཧྥན་ཤན་གྱི་ཐོབ་ཐང་ལ་དེ་བས་ཡིད་ཆེས་བྱེད་ཀྱི་རེད། བྱ་ཐབས་འདི་དངོས་གནས་བཟང་པོ་ཅིག་རེད་ཤག་མི་སེམས་ཁོང་དུ་ཆུད་བྱས་དམག་འཐབ་བྱེད་ཡག་དེ། ཧ་ལས་ཧང་སང་ཡག་ཅིག་ཡོད་རེད་ད། ཡིན་ནའི་དོན་དངོས་ད་ག་རེད། རང་གི་བློ་གྲོས་དང་བཅས་ངས་བཤད་པ་ཡིད་ཆེས་བྱེད་དགོས་མིན་རང་གིས་ཤེས་གསལ་རེད། ཁྲེན་ཕིང་ཕིང་གིས་རྩིས་ནོར་ཐེབས་པ་དང་བསམ་ཡུལ་ལས་འདས་པ་གཅིག་པུ་དེ་ངས་རང་རྟ་འགྲོ་ལ་གསོད་ཡོད་པ་ཚོད་དཔག་ཐིག་ཡ་དེ་རེད། རྗེས་ལ། འདིས་རྐྱེན་པས་ངས་ཚང་མ་ཤེས་བྱུང་། དོན་དངོས་གསལ་རྟོགས་བྱུང་རྗེས། ཕན་ཚུན་བསད་རེས་བཏང་མ་དགོས་སུ་བྱུང་བ་རེད། བྱས་ཙང་སྐབས་དེ་དུས་ཧྲང་ཧྲང་ཧུའུ་ལ་ང་བསད་བཅུག་ཡོད་མ་རེད། ད་ག་རེད། ཡིན་ནའི་རྗེས་ལ་ཁྱེད་རང་གིས་ལམ་བར་ནས་ང་དེ་གསུང་གི་མི་འདུག་གློ་བུར་ཐོབ་རྒྱག་བཤད་པ་ཡིན་ན་རང་ཡིད་ཆེས་ཀྱི་རེད་པས། ཡིན་ནའི་ཁྱེད་རང་གིས་ད་དུང་གསུངས་སོང་ང་། གང་ཡིན་ཟེར་ན་ང་ཤི་འགྲོ་ཡོད་རེད། ཡིད་ཆེས་ནའི་འདྲ་མ་ཆེས་ནའི་འདྲ། གང་ལྟར་ངས་དོན་དངོས་དེ་ག་བཤད་དགོས་རེད་པ། ཡ་མཚན་གཅིག་འདུག་ཁྲེན་ཕིང་ཕིང་གིས་ཁྱེད་རང་ལ་མནར་གཅོད་དེ་འདྲས་བཏང་ཡག་ག་རེ་ཡིན་ན། གང་ཡིན་ཟེར་ན་སྔོན་མ། ངས་ཁོའི་རྐང་པ་གཉིས་བཅག་ཙང་སེམས་གཏིང་ནས་ཁོང་ཁྲོ་ཟ་གི་ཡོད་རེད། ཁྲེན་ཕིང་ཕིང་འདྲ་བའི་མི་དེ་ཚོས་འཁོན་འཛིན་ཅིག་བཅངས་པ་ཡིན་ན། ལོ་10་ཕར་བཞག་ལོ་100་ཕྱིན་ནའི་ཐར་པ་བཏང་གི་མ་རེད། དུས་ཡུན་ག་ཚོད་ཕྱིན་ནའི་ཁོས་དགྲ་ཤ་ལེན་གྱི་རེད། ཤའོ་ཨན་གྱིས་ང་རྒྱུས་མངའ་འདུག་ཁོས་ང་ཁོང་ཁྲོ་ལངས་པ་ཡིན་ན། ནམ་ཡང་བརྗེད་ཐབས་མེད་པ་དེ་ཤེས་ཤག་ཡིན་ནའི་ཁོས་ཚོད་དཔག་བྱེད་སྟངས་ནོར་བ་རེད། ང་ཁོ་ཁོང་ཁྲོ་ལངས་ཀྱི་མི་འདུག་ངས་ཁོ་ཟིན་པས་མ་ཚད་ནང་མི་ཚང་མ་བསད་པ་རེད། ངའི་རྐང་པ་བཅག་པ་དེ་བཏང་སྙོམས་རེད། ངས་ཁོ་ཁོང་ཁྲོ་ལངས་ཡག་གི་རྒྱུ་རྐྱེན་མི་འདུག་གལ་སྲིད་ངས་གོ་སྟངས་ནོར་མེད་ན་རང་གིས་ཁོ་ཟིན་པའི་རྗེས་ལ། སྐྱག་རྫུན་བཤད་ཡ་དེ་འགོ་བཙུགས་པ་རེད་པ། རེད། ལོ་མང་པོ་དེ་འདྲས་མཚམས་བཞག་ཡོད་མ་རེད་པས། དུས་ཡུན་རིང་པོ་ཕྱིན་ན་བདེན་པའི་ཐག་ཅིག་ཚད་ཀྱི་རེད། ཧྥན་ཤན་སྐྱེས་པ་ད་ག་མིག་དམར་གྱི་མདེའུ་ནང་བཞིན་ཆགས་པ་རེད། མི་སྤྱང་པོ་ཅིག་ལ་མགོ་སྐོར་བཏང་དགོས་བྱུང་ན་དུས་ཡུན་རིང་པོ་མ་ཕྱིན་ན་ལས་སླ་པོ་ག་པར་ཡོད་རེད། ཁྱེད་ཚོས་གནས་ཚུལ་ལྷག་རེད་བསམ་གྱི་མི་འདུག་གས། རྟག་པར་ཕྱིར་འཐེན་བྱས། གལ་སྲིད་ཤ་ཝང་གིས་མགོ་མ་ཚོས་ན། གལ་སྲིད་ཁོ་མགོ་སྐོར་མ་ཐེབས་ཡིན་ན། གལ་སྲིད་ཁོས་དངོས་གནས་ཧྥན་ཤན་བསད་པ་ཡིན་ན་ག་འདྲ་བྱེད་ག་རྟག་པར་ཕྱིར་འཐེན་མ་བྱས་ན་ཤ་ཝང་ཡིད་ཆེས་ཀྱི་མ་རེད། བྱས་ཙང་དེ་ཧྥན་ཤན་གྱི་སྲོག་རྒྱན་ལ་བཙུགས་བྱས། ཡག་ཡོད་བྱེད་ཀྱི་ཡོད་རེད་པ། ད་རང་ལ་བཤད་ཚར་ཡག་ཡོད་མེད། དེ་ཡང་ཡེ་ཆིང་མེན་གྱི་བུ་རེད་ད། རང་གིས་ཤ་ཝང་གི་གསང་བ་འདི་ཡང་སྙིང་ག་རེ་ཡིན་མིན་ཤེས་ཀྱི་ཡོད་པས། ངས་ཟེར་ཡག་གི་གསང་བ་འདི་ས་ཆ་གཅིག་དང་མི་གཅིག་རེད། རང་གིས་ལྷ་ཁང་ཟེར་ཡག་ཅིག་གོ་མྱོང་ཡོད་པས། གནམ་འོག་མཆོད་འབུལ་ཡོད་སའི་ལྷ་ཁང་ལ་ཞིག་རེད། གནམ་ས་ཡི་སྐབས་གདོན་འདྲེས་ཁེངས་ཤིང་། རྒྱལ་སྲས་ལྷ་ལས་ཕེབས་པའི་འཇིག་རྟེན་སྐྱེ་འགྲོའི་ཤེས་དཔལ་ཞིག་རི་བོ་ཉིལ་ཞིང་མཚོ་མོའི་རླབས་པ་གཤགས། སྐྱེ་འགྲོའི་བདེ་རྩའི་འབྱུང་གནས་བསྐྲུན། འདི་རང་གིས་ཤེས་མེད་པས། ལྷ་ཁང་། རྟོག་བཟོ་དང་། མི་འགྲོ་མྱོང་མེད་པའི་ལྷ་ཁང་དེ། ཡིན་ནའི་ང་རང་གིས་མཐོང་མྱོང་། ག་པར་འདུག་བྱང་ཕྱོགས་ལ་རེད། ཐག་རིང་པོ་ཞེ་དྲག་རེད། བྱང་ཕྱོགས་ལ་ལ། ང་ཅོ་ཅོ་ཅིག་ཡོད་པ་རང་གིས་ཤེས་ཀྱི་ཡོད་པས། ཀྲོང་མོ་ཧན། ད་ཅི་དེ་རང་གིས་ཤེས་ཚར་འདུག་ག་མི་རབས་བརྩིས་པ་ཡིན་ན། ཁོང་རང་གི་སྤོ་ལགས་རེད་ཟེར་ནས་མ་འགྲིག་ཡོད་མ་རེད། དུས་བདེ་ཕོ་བྲང་གི་གསོལ་སྟོན་སྐབས་ལ་ངས་ཁྲག་སྐྱུག་བཅུག་པ་ཡིན། གོ་ཐོས་བྱུང་། མི་ཚང་གཅིག་སོང་ཙང་གལ་ཆེ་གི་མ་རེད། ཁོང་གཞོན་དུས་ནས་སྐད་གྲགས་ཆོད་རྗེས། རྩོམ་རིག་མཁས་ཅན་ཞིག་རེད། ང་སྐད་གྲགས་ཁེལ་མེད། མ་གཞི་ང་སྐུ་སྲུང་དམག་གི་འགོ་གཙོ་རེད་དེ། མི་མང་པོས་ངས་ཁོང་གི་སྙན་གྲགས་ལ་བརྟེན་པ་རེད་བསམ་གྱི་ཡོད་རེད། ང་མ་འདོད་ཙང་། ཨ་མ་ལགས་ཀྱི་རུས་ཀྱི་རྗེས་སུ་འབྲངས་པ་ཡིན། རང་གི་ཡག་མོ་རེད། ད་འགྲིག་སོང་། ངེད་ལ་མི་རབས་སྐོར་མ་གསུངས་དང་། ཁྱུག་ཅིག་ལ་ང་ཡང་ཚ་གྱུར་སོང་། ཡོང་ང་། ངས་བཤད་ཆོག་ངས་རུས་བརྗེས་རྗེས་བྱས་རྗེས་ཆེན་པོ་བཞག་འདོད་བྱུང་། སྐབས་དེ་དུས་གོང་མ་དམ་པས་འཆི་མེད་ཚེ་རིང་ཡོང་ཐབས་གནང་གི་ཡོད་ཙང་། རྒྱལ་ཡོངས་ཁྱོན་ནས་ཁུངས་སྣེ་ཏོག་ཙམ་ཞིག་རྙེད་གནང་བ་རེད། ཁོང་གིས་ལྷ་ཁང་བྱང་ཕྱོགས་ལ་ཡོད་རེད་གསུང་གི། གོང་མ་དམ་པས་མི་1000་ལ་ཉེ་བའི་དཔུང་སྡེ་ཞིག་མངགས་རྗེས། བྱང་ཕྱོགས་ལ་ལྷ་ཁང་འཚོལ་ག་བཏང་བ་རེད། རུ་སྣེ་ཁྲིད་མཁན་ང་དང་གུ་ཧ་ཡིན། གུ་ཧ་ཨེ། སློབ་དཔོན་ཆེན་མོའི་མཉམ་དུ་བཏང་བ་རེད་པས། སྐབས་དེ་དུས་གུ་ཧ་སློབ་དཔོན་ཆེན་མོ་མ་རེད། གོང་མས་བཏང་ཡག་གུ་ཧ་འཇིག་རྟེན་གྱི་ཆོས་ཉིད་ལ་དགའ་པོ་ཡོད་པ་དང་ལྷ་ཁང་ལ་རེ་སྙེག་ཆེན་པོ་ཡོད་པའི་རྐྱེན་གྱིས་རེད། མ་ཟད་ཁོ་རྒྱལ་རྒྱུད་སོང་ཙང་། དཔུང་སྡེ་ལྟ་འདོམས་བྱེད་ག་བཏང་བ་རེད། གུ་ཧ་རྒྱལ་རྒྱུད་རེད་ལ། མི་རབས་ནས་བཤད་པ་ཡིན་ན། གོང་མ་དམ་པའི་གཅེན་པོ་རེད། བྱས་ཙང་ཞེས་ད་ལྟའི་གོང་མ་ཆུང་ཤོས་དང་རྒྱལ་ཡུམ་མཆོག་གིས་ཡིད་ཆེས་དེ་འདྲས་ཤིག་གིས། ཨོ། དེ་འདྲས་ཡིན་ན། གུ་ཧ་ལ་རྒྱལ་སྲིད་འཕྲོག་ལེན་བྱེད་ཡག་གི་ཐོབ་ཐང་ཡོད་རེད་པ། གུ་ཧ་ཟེར་མཁན་དེ་མ་གཞི་གཡོ་སྒྱུ་ཚ་པོ་ཡོད་ནས། སྲིད་དོན་ལ་དབྱིངས་ཁྱོན་ནས་ཡོད་མ་རེད་ལ། གོང་མའི་འཕྲིན་ལས་སྣང་བ་གཏང་གི་མ་རེད། ཁྱེད་རང་མུ་མཐུད་གསུངས་དང་། དེ་འདྲས་རྦད་དེ་བྱང་ལ་ཕྱིན་རྗེས་ལྷ་ཁང་རྙེད་པ་རེད་པས། ལས་སླ་པོ་དེ་འདྲས་ག་པར་ཡོད་རེད། ང་ཚོས་བྱང་ཕྱོགས་ལ་བསྐྱོད་ནས། མཐའ་མ་དེ་བྱང་ཕྱོགས་ཀྱི་འགག་སྒོ་ལས་གྲོལ་རྗེས། མི་མེད་ལུང་སྟོང་ཞིག་ལ་སླེབས་སོང་། མ་ཟད་ལོ་འཁོར་མོ་གང་ཞིག་རག་བཏང་གི། ཉིན་མཚན་མེད་པར་མིག་གིས་མཐོང་ཡག་དེ་གངས་རེད་ཤག་དཔུང་སྡེའི་ནང་ག་ལེ་ག་ལེ་མི་ཁ་ཤས་ལོང་བ་ཆགས་པ་དང་། ཁ་ཤས་ནད་གཞི་ཚབས་ཆེན་ཕོག་རྗེས། མི་ཉུང་རུ་ཉུང་རུ་ཕྱིན་སོང་། གངས་ཀྱི་དཀྱིལ་ལ་ཉེན་ཁ་ཆེན་པོ་དང་གནས་ཚུལ་ལྷག་བདེ་པོ་སོང་ཙང་། དཔུང་སྡེ་ནས་རྗེས་ལས་ལས་ཉེས་དང་བྲོས་འགྲོ་མཁན་དེ་མིན་ཤི་མཁན་ལ་སོགས་པ་མང་རུ་མང་རུ་འགྲོ་གི། མི་སྟོང་ཕྲག་ཡོད་པའི་དཔུང་སྡེ་དེ་མི་100་ལ་གྱུར་པ་དང་། དེའི་རྗེས་ལ། དམག་གི་མཁོ་ཆས་བརླག་རྗེས། ལྟོ་ཆས་ཟ་ཡག་མེད་ཙང་ལྟ་བཤལ་ཟས་པ་ཡིན། སྐབས་དེ་དུས། ཕྱིར་ལོག་བྱེད་ཐུབ་ཡག་མི་འདུག་གང་ཡིན་ཟེར་ན་ཚང་མས་ཕྱིར་ལོག་བྱེད་ཡག་མེད་པ་ཤེས་ཀྱི་ཡོད་རེད། རང་གིས། བཀྲེས་ལྟོགས་ཀྱིས་མནར་བའི་ཚོར་སྣང་དེ་ཤེས་ཀྱི་ཡོད་པས། རི་དྭགས་རྒྱབ་ཡག་ཡོད་མ་རེད་ལ། རྩི་ཤིང་ཡང་ཡོད་མ་རེད། ཚང་མ་གངས་རེད། རང་ལྟོགས་བྱས་སྨྱོ་འགྲོ་ཞིག་རེད། རང་གི་སེམས་ནང་གཅིག་དྲན་པའི་སྣང་བ་དང་། རང་གི་མི་གཤིས། མཐོ་མཐོ་གུས་ལུགས་ཀུན་སྤྱོད་སོགས་ག་ལེ་ག་ལེ་མེད་པ་ཆགས་རེད། དེའི་རྗེས་ལ། མི་གཅན་གཟན་ནང་བཞིན་ཆགས་རེད། རང་རི་དྭགས་བྱེད་མྱོང་ཡོད་པས། ཡག་པོ་འདུག་ངའི་རེ་བ་ལ་རང་མི་ཚེ་གཅིག་དཀའ་ངལ་དེ་འདྲས་མ་ཐུག་ཤོག་བསམ་གི། མཐའ་མ་དེ་ང་དང་གུ་ཧ་གཅིག་པོ་གསོན་པོ་བསྡད་པ་རེད། དོན་དངོས་བཤད་ན། ང་གཉིས་ལ་མཇུག་འབྲས་གཅིག་རང་རེད། ཕན་ཚུན་བསད་རེས་བྱེད་ཡ། ཡིན་ནའི་དེའི་སྐབས་ལ། ང་གཉིས་ལ་ཉེན་ཁ་འཕྲད་བྱུང་། གཅིག་བྱས་ན་ལྷ་ཁང་གི་སྐྱེ་བོ་ཕལ་པས་ཁོ་ཚོ་འཚོལ་གྱི་ཡོད་པ་ཤེས་ཀྱི་མེད་འགྲོ། བྱས་ཙང་ཁོང་ཁྲོ་ལངས་པ་རེད། ཡང་གཅིག་བྱས་ན། ང་གཉིས་ཀས་ནག་ཉེས་བསགས་པར་ཆད་པ་བཅད་ཀྱི་ཡོད་རེད། བྱང་ལ་ག་ཚོད་ཕྱིན་ནས། མཚན་མོ་དེ་དེ་བས་རིང་རུ་འགྲོ་གི། མཐའ་མ་དེ་ཉི་མ་གཅིག་རྫོགས་མཐའ་མེད་པའི་མུན་ནག་གིས་ཁེངས་སོང་། དེ་ཚེ་རིང་པོ་ཟ། དེ་འདྲས་བོད་ཡག་ག་ཡིན་ན། མིང་འདི་སུས་བཏགས་པ་རེད། ངས་ད་ག་ཟེ་ལབ་ཡིན། ཁྱེད་རང་མུ་མཐུད་གསུངས་དང་། ཚེ་རིང་པོ་ཐུག་པའི་རྗེས་ལ་དེ་ནས་ག་བྱས་པས། ཁུ་ཧ་གིས་དཀོན་མཆོག་ལ་སྨོན་ལམ་རྒྱབ་གི། ངས་ད་ག་རང་བྱས་པ་ཡིན། རྗེས་ལ་གངས་ཀྱི་བར་ནས་ང་གཉིས་ལ་སྐྱེ་དངོས་རྙེད་བྱུང་། ཁ་ཏིག་ཞེ་དྲག་འདུག་ཡིན་ནའི། དུག་མེད་ཙང་། དེ་འདྲས་བྱས་ཉིན་ལྟར་མུན་ནག་ཁྲོད་ལ་སྡུག་རུས་བྱས་བསྡད་པ་ཡིན། དུས་ཡུན་ག་ཚོད་ཕྱིན་མིན་ཤེས་མ་སོང་། ཚེ་སྲོག་གི་མཐའ་ལ་ཐུག་དུས། ང་གཉིས་བཟོད་བསྲན་བྱེད་ཐབས་བྲལ་བའི་སྐབས་ལ་ནམ། གཞི་ནས་ལངས་སོང་། འདི་དཀོན་མཆོག་གིས་ང་གཉིས་ལ་གནང་བའི་རེ་བ་རེད། བྱས་ཙང་ང་གཉིས་མུ་མཐུད་གསོན་པོ་བསྡད་ཡག་གི་བློ་སྟོབས་ཤིག་སྐྱེས་བྱུང་། ཁྱེད་རང་གཉིས་ལ་དངོས་གནས་རླུང་རྟ་འདུག་ཟླ་བ་ཁ་ཤས་ཀྱིས་ཚེ་རིང་པོ་འཁྱོལ་ཐུབ་རེད། དེའི་རྗེས་ལ་ང་གཉིས་ལ་ལྷ་ཁང་དེ་རྙེད་བྱུང་། ག་པར་འདུག་ག་པར་ཡོད་མེད་ངས་ཤེས་མ་སོང་། ཁྱེད་རང་གཉིས་ལ་གཉིད་མ་རེད་པས། མ་གཞི་བྱས་ནས་མི་འདུག་གཞི་ནས་གློ་བུར་ཐོལ་རྒྱག་ཐོན་སོང་། ངས་ད་ལྟ་བར་དུ་ག་འདྲས་ཐོན་མེད་ཤེས་མ་སོང་། མ་ཟད་ལྷ་ཁང་ཟེར་ཡ་དེ་ཡང་སྙིང་ག་རེ་ཡིན་མིན་ཤེས་མ་སོང་། ཁྱེད་རང་སྐྱ་བོ་དང་རྒྱལ་པོ་ཙང་འདུག་ང་ཚོ་པེ་ཅིང་གི་ལྷ་ཁང་ཚང་མའི་ཚོན་མདོག་ད་ག་རང་རེད། ནན་ཅིང་དང་འདྲ་པོ་ཡོད་མ་རེད། ད་བྱས་ན། ཆིང་རྒྱལ་ཁབ་དེ་ནོར་བ་དང་པེ་ཅིང་དེ་ཡང་དག་པ་རེད་པ། མ་རེད། ཁོང་གིས་ང་ཚོས་མཐོང་བ་དེ། སོ་སོའི་སེམས་ནང་གི་ངོས་འཛིན་དེ་རེད་ཟེར་གི། ཁོང་ཟེར། གུ་ཧ་རེད་པས། གུ་ཧ་མ་རེད། ཁྱེད་རང་གིས་ད་ལྟ་ཁྱེད་རང་གཉིས་མ་གཏོགས་ཡོད་མ་རེད་གསུང་གི་འདུག་མི་གཅིག་ཐོས་པ་ག་འདྲས་སེ་ཡོང་བ་རེད། བྲེལ་བ་མ་བྱེད་ད། ངས་ག་ལེ་ག་ལེ་བཤད་འོ། ལགས་སེ་གསུངས་དང་། ལྷ་ཁང་རྙེད་པའི་རྗེས་ལ་ཡར་འཛུལ་ནས་ག་རེ་གཟིགས་བྱུང་། ལྷ་ཁང་དེའི་ནང་འཛུལ་ཐུབ་ཡག་མི་འདུག་ཁྱེད་རང་གིས་དེང་གི་རྒྱལ་སྒོ་ཙང་འདུག་གསུངས་མེད་པས། རྒྱལ་སྒོ་འདུག་གཞི་ནས་ལག་པ་འཆང་ཐུབ་ཡག་མི་འདུག་ལག་པ་འཆང་ཡག་མི་འདུག་ལ། སྒོ་དེ་རང་འགུལ་ངང་ཕྱིར་བཤོལ་རྒྱག་གི་གསུངས་པས། ཕྱིར་བཤོལ་མ་རེད། ཚོར་སྣང་དེ་ག་འདྲས་བཤད་དགོས་རེད། སྒོ་དེ་མ་གཞི་ས་ཆ་ད་ག་རང་ལ་ཡོད་ནས། ངས་ལག་པ་བརྐྱངས་དུས་སྒོ་དེ་རང་བཞིན་གྱིས་ས་ཆ་གཞན་དག་ཞིག་ལ་སླེབས་ཀྱི། ངས་མདུན་ལ་ག་ཚོད་ཕྱིན་ནས་ཏོག་ཙམ་མ་གཏོགས་ལག་པ་འཆང་ཐུབ་པའི་སྣང་བ་ཞིག་འདུག་ཡང་འཇིག་རྟེན་གཞན་དག་ཅིག་ལ་སླེབས་པའི་སྣང་བ་ཞིག་འདུག་གང་ལྟར་ལག་པ་ཁྱོན་ནས་འཆང་ཐུབ་ཀྱི་མི་འདུག་བར་སྟོང་འཁྱོག་རེད་པས། ཁུ་ཧ་གིས་ངས་དད་པ་མེད་ཙང་བྱས་པ་རེད་ཟེར་གི། དེ་ནས་ཁོས་ལྷག་བསམ་ཟོལ་མེད་ངང་ནས་གསོལ་བ་བཏབ་རྗེས་ལག་པ་འཆང་རྩིས་བྱས་སོང་། ཡོང་འདུག་གས། ཡང་ལག་པ་འཆང་ཐུབ་ཡོད་མ་རེད་པས། རེད། ཐུབ་ཡོད་མ་རེད། ཡིན་ནའི་ང་འཕྲད་པའི་ཚོར་སྣང་དང་གཅིག་པ་རེད་མི་འདུག་ཁྱོན་ཡོངས་ཀྱི་གཟུགས་བརྙན། ག་རེ། འདི་འོད་འཕྲོ་ཐག་ནས་བྱུང་བའི་འཁྲུལ་སྣང་ཞིག་རེད། དོན་དངོས་ཐོག་འདི་ཡོད་མ་རེད། མ་རེད། འདི་འཁྲུལ་སྣང་མ་རེད། དེ་འཁྲུལ་སྣང་རེད་མི་འདུག་ག་དེ་ག་འདྲ་བྱས་པ་རེད། ང་ཚོས་ཐབས་ཤེས་མང་པོ་བཏང་བ་ཡིན་ཏེ། སྒོ་དེ་ལག་པ་ཁྱོན་ནས་འཆང་ཐུབ་ཀྱི་མི་འདུག་ངས་ལག་པ་འཆང་ན་འཆང་ཐུབ་ཀྱི་མི་འདུག་ལ། ཁོས་ལག་པ་འཆང་ན་ལྷ་ཁང་འདི་ཡལ་འགྲོ་གི། གྱང་མཆོང་ན་དག་རེད་པ། གཅིག་པ་རེད་ཤག་གྱང་ལ་ལག་པ་འཆང་ཐུབ་ཀྱི་མི་འདུག་ཁུ་ཧ་གིས་ང་གཉིས་ལ་ལས་སྐལ་མེད་ཙང་བྱས་པ་ཟེར་གི། དེ་ནས་དེ་འདྲས་སུ་ལོག་ཐལ་བས། བྱས་ན་གསང་བ་འདི་སྲུང་དགོས་ཡ་མེད་པ། དེ་ནས་སྒོ་ཕྱེས་སོང་། ཁྱེད་རང་གིས་ལག་པ་འཆང་ཐུབ་མི་འདུག་གསུང་གི་འདུག་ལག་པ་འཆང་ཐུབ་ཡོད་མ་རེད། བྱས་ན་སྒོ་ག་འདྲས་ཕྱེས་པ་རེད། ནང་ལོགས་ནས་ཕྱེས་སོང་། ནང་ལོགས་ནས་ཕྱེས་སོང་ལ། བྱས་ཙང་ངས་གསང་བ་དེ་ས་ཆ་གཅིག་དང་མི་གཅིག་རེད་ཟེར་གྱི་མི་འདུག་གས། ས་ཆ་དེ་ལྷ་ཁང་རེད། མི་དེ་ལྷ་ཁང་ནང་གི་ལྷ་མོ་རེད། བུ་མོ་རེད་པས། རྗེས་ལ་མོ་རང་ཡི་མི་ཡུལ་ལ་ཡོང་བ་རེད། མོ་རང་གི་མིང་ལ་ཡེ་ཆིང་མེ་ཟེར། རང་སྐད་གོ་མྱོང་ཡོད་པས། ང་། ཁོང་གི་མཚན་ལ་ཡེ་ཆིང་མེ་ཟེར། ཡེ་ཆིང་མེ། གནམ་འོག་གི་སྐྱེས་པ་སྣང་མེད་དང་། འཇིག་རྟེན་འདིའི་ཐོག་སྒྲིག་སྲོལ་གྱིས་ཁོང་གཅུན་ཐུབ་མ་རེད། ཁོང་གིས་ནམ་ཡང་བསམ་ཡུལ་ལས་འདས་པའི་བྱ་བ་རྐྱང་སྒྲུབ་པ་རེད། རང་གིས་སྒོ་ར་འདིའི་ནང་སུ་བསྡད་མྱོང་ཡོད་པ་ཤེས་ཀྱི་ཡོད་པས། ཤེས་ཀྱི་མེད། ངོས་ཀྱི་གྲོགས་པོ་ཞིག་བསྡད་མྱོང་ཡོད་རེད། དེ་སྔོན་ཁོང་འདིར་བཞུགས་དུས། ངས་གསང་འཕྲིན་ཁང་ཐོག་མར་བཙུགས་དུས་མེ་ཏོག་ག་རེ་ལྟ་བུ་རེད་ཟེར་དྲིས་པ་ཡིན། ཁོང་གིས་མེ་ཏོག་རྩ་ཆེན་གྱི་གྲས་ཅིག་དགོས་ཡོད་གསུངས་ནས་ངས་རྙེད་པ། རང་གི་ཨ་མ་དངོས་གནས་གནམ་འོག་འགྲན་ཟླ་བྲལ་བ་ཞིག་རེད། ངའི་ཨ་མ་ལགས་ལ་ཡང་སྙིང་ཐུགས་ནུས་ག་རེ་རེ་ཞུས་ན། ཁོང་ལམ་སྟོན་པ་རེད་ལ། རྒྱབ་གཏོད་པ་ཡང་རེད། གནམ་ལ་ལྷན་པ་རྒྱག་མཁན་གྱི་ས་སྐྱོང་ལྷ་མོ་དང་དེ་བས་འཇིག་རྟེན་སྐྲུན་མཁན་བསྐལ་པ་སྟོང་བཅུག་མཁན་དེ་རེད། ཁམས་བཟང་། བུ། རང་གིས་ལྟ་སྟངས་ནོར་ཡོད་མ་རེད། ཡི་གེ་འདི་ངས་རང་ལ་བྲིས་པ་ཡིན། གོ་མྱོང་ཡོད་སྐོར་བྱུང་། གོ་མྱོང་ཡོད་པས་མ་ཚད། ཁོང་ངའི་ཨ་མ་ལགས་རེད། དེ་ངས་མོ་རང་མཐོང་ཐེངས་དང་པོ་དེ་ཡིན། མི་འདུག་ཁམས་བཟང་། དེ་རིང་གནམ་གཤིས་ཡག་པོ་ཞིག་འདུག་ཏག་ཏག་མ་བསྡད་པ་ག་རེ་འདུག་ངས་ད་ལྟའི་དུས་རབས་དང་མཐུན་པའི་ཆས་དང་རྒྱན་ཆ་སྤྲས་ཡོད། བཀའ་འདྲི་ཞུ་རྒྱུ་ཁྱེད་རང་གཉིས་ལྐུགས་པ་རེད་པས། ཁར་ཁར་དུ་ཚ་ལ། ང་གཉིས་རྒྱུན་རིང་པོ་ཕྱིན་པའི་རྗེས་ལ་གཞི་ནས་ལྷ་ཁང་ནང་དངོས་གནས་ལྷ་མོ་ཡོད་པ་ཤེས་བྱུང་། ཁུ་ཧ་གིས་ལམ་སང་པུས་མོ་བཙུགས་སོང་། ང་ད་དུང་ཐེ་ཚོམ་བྱས་བསྡད་ཡོད། པུས་མོ་བཙུགས་རྗེས་ཕན་ག་རེ་ཐོགས་རེད། གཞན་མ་གཏོགས་ཁུ་ཧ་སློབ་དཔོན་ཆེན་པོ་ཆགས་སྲིད་ཀྱི་རེད་པས། ངའི་ཨ་མ་ལགས་ཁོང་། འདི་དང་འབྲེལ་བ་ཡོད་རེད་པས། རང་མིང་ལ་ག་རེ་ཟེར་ཡོད། ང་གཉིས་ངོ་ཤེས་ཀྱི་མེད་པ། རང་ཕྱག་འཚལ་ཡ་ག་རེ་འདུག་ཙི། ས་གཞི་དེ་ཉེན་ཁ་ཡོད་རེད། ངས་དེ་ནས་ཁ་བྲལ་དོ། འགྲོ། རང་ད་དུང་ཕྱག་འཚལ་བྱས་བསྡད་པ་ཡིན་ན་ཀླད་ཁྲག་འདྲེས་ཡོང་ང་། ངས་བྱས་ན་རང་གི་གཟུགས་པོ་བརྟག་བྱས་འཚམ་པོ་ཤོག་ང་། སྒུག་ཨ། ཡ། ངས་ད་ལྟ་ཁྱེད་ཚོས་སྤྱོད་བཞིན་པའི་གཞུང་དངུལ་ལ་བསྒྱུར་ཚར། རང་གིས་བཏང་ཐུབ་ཀྱི་རེད། གསང་འདུས་མན་ངག་ཕྱོགས་གཅིག་ནས་བཤད་ན་ད་ག་རེད། རའི་མཉམ་དུ་བསྟེན་འགྲིག་རེད། ཡིན་ནའི་ཁོང་རང་ལས་འཚམ་པ། ད་འགྲིག་འགྲིག་ང་གཉིས་འགྲོ་ཡིན་ད། ད་དུང་བསྡད་པ་ཡིན་ན་ཁོ་ཚོའི་རྗེས་ཟིན་པ་རེད། ཉེན་ཁ་ལ། ཉེན་ཁ་ག་རེ་ཡོད་རེད། མོ་རང་གི་ཅ་ལག་ཅིག་གིས་སོ་སོ་བཏང་འདོད་ཡོད་མ་རེད། མ་ཟད་ནང་ལོགས་ནས་རྗེས་འདེད་བཏང་གི་ཡོད་ཙང་། ང་ཚོ་གསུམ་པོ་དེ་གས་གང་མགྱོགས་གངས་རི་འདི་ནས་ཁ་བྲལ་ཐུབ་ས། ག་པར་ཐད་པ་རེད། ཨོ། ཁྱེད་རང་གཉིས་ཀྱིས་ཁོང་པེ་ཅིན་ལ་ཁྲིད་ཐད་པས། ད་ག་རེད། བྱས་ན་གསང་འདུས་མན་ངག་འདི། ང་དང་ཁུ་ཧ་གས་ཞིབ་འཇུག་བྱས་པ་ཡིན། མོ་རང་གིས་བཤད་པ་ནང་བཞིན་ངས་ག་འདྲས་སྦྱངས་ནས་ཁུ་ཧ་ནང་བཞིན་ཡར་རྒྱས་འགྲོ་གི་མི་འདུག་འོ་འདུག་སེ་པེ་ཅིན་ལོག་ཐད་པ་རེད། མ་རེད། ལམ་ཁ་ལ་མོ་རང་གིས་སྐད་ཆ་མང་པོ་དྲིས་བྱུང་། ཆང་གི་འགག་སྒོ་སླེབས་འགྲོ་ཡོད་དུས། མོ་རང་ང་ཚོ་དང་ཁ་བྲལ་སོང་། ཁ་བྲལ་སོང་ལ། ག་རེ་ཡིན་ན། ང་ཡང་རྩེ་གི་ཡོད། རང་ཡང་རྩེ་མཁན་པས། ཡ། ཁྱེད་རང་གཉིས་གཉེར་རྒྱུགས་ཤིག་བྱས་ན་རང་། གཅིག་གིས་ངའི་གྲོགས་པོ་རྗེས་འདེད་བཏང་ཙང་ང་རོགས་པ་ཆགས་འགྲོ་ཡོད། ང་གཉིས་ཀས་ཁྱེད་རང་ལ་ཕྱག་རོགས་ཞུ་འདོད་ཡོད། ཡོང་མ་རེད། ད་ལྟ་ཁྱེད་རང་གཉིས་ཀྱི་གནས་སྟངས་དང་བྱས་གསོན་ཚད་10%ཡོད་མ་རེད། སྤྱིའི་ཆ་ནས་ཤི་རྒྱུ་རང་རེད། ཁྱེད་རང་གཉིས་བློ་བདེ་པོ་བྱེད། གཉེར་རྒྱུགས་ཤིག་ང་སྣང་དག་ཡོང་མ་རེད། མོ་རང་གི་སྐད་ཆ་ཁུ་ཧ་གས་བཀའ་རྒྱ་ནང་བཞིན་བརྩི་གི་རེད། མ་རེད། དེ་ལས་བརྩི་འཇོག་ཆེ་བྱེད་ཀྱི་རེད། བྱས་ཙང་ཁ་ལ་ཉན་བྱས་ཕྱིན་སོང་། བྱས་ན་ཁྱེད་རང་། ངས་གསང་འདུས་མན་ངག་དེ་བསམ་བྱས་མཉམ་དུ་ཕྱིན་པ་ཡིན། མ་ཟད། ལྷ་ཁང་ནང་གི་མི་རྙོག་དྲ་བཤད་ཙང་། ངས་སོ་སོའི་ནུས་པར་དཔག་པའི་ཐེ་བྱུས་བྱེད་ནུས་མ་བྱུང་། གཏམ་རྒྱུད་འདི་དངོས་གནས་ངོ་མཚར་ཆེན་པོ་འདུག་ཡིན་ནའི་ངས་མགོ་ཚོས་མ་སོང་། འདི་གསང་བ་བྱེད་དགོས་ཡ་ག་རེ་རེད། མོ་རང་གིས་རེ་བ་བཏོན་བྱུང་། ཁྱེད་རང་གཉིས་ཀྱིས་ང་རོགས་པ་བྱེད་རོགས། ཨ་ཙི། འདི་འདྲ་བྱུང་མ་རེད། མགྱོགས་སེ་ཡར་ལོངས་དང་། ལགས། ངའི་རེ་བ་ལ། ཁྱེད་རང་གཉིས་ཀྱིས། ལྷ་ཁང་ག་པར་ཡོད་མེད་དེ་གསང་བ་བྱེད་རོགས། མ་ཟད་ལྷ་ཁང་ནས་ང་མཐོང་བཅུག་ཟེར་མ་ལབ་ཨ། གང་ལྟར་ལྷ་ཁང་དང་འབྲེལ་བ་ཡོད་པའི་གཞུག་གུ། སེམས་ནང་ཉར་བྱས། ཕྱི་ལ་མ་ཤོད་ཨ། ལགས་སེ། ག་རེ་ཡིན་ན། རང་གིས་ལྷ་ཁང་གི་བཟོ་ལྟ་ཤེས་ཀྱི་ཡོད་པས། དེ་སྔོན་མཐོང་མྱོང་ཡོད། ཁྱེད་རང་ནག་པོ་དང་བྱ་ཐབས་རྒྱ་བོ། དངོས་གནས་བྱས་ན་འདི་འདྲ་མ་རེད། འདི་ཁྱེད་ཚོའི་སེམས་ནང་གི་ངོས་འཛིན་རེད། ཁྱེད་ཚོས་བཟོ་ལྟ་ག་འདྲས་རེད་བསམ་ནས་ད་ག་མཐོང་གི་རེད། མི་ཁ་ཤས་ཀྱིས་ལྷ་ཁང་ཟེར་གསེར་འོད་ཆེམ་ཆེམ་རེད་བསམ་ཙང་ཨ་ནི་མཐོང་ཡ་ཨེ། གསེར་འོད་འཕྲོ་བའི་ཕོ་བྲང་ཞིག་རེད། ལྷ་ཁང་འདི་མིའི་འདོད་འདུན་བཞིན་འགྱུར་བ་འགྲོ་གི་ཡོད་རེད་པས། དེ་འདྲ་ཞིག་ལབ་ནའི་འགྲིག་གི་རེད། གང་ལྟར་ལྷ་ཁང་འདི་མིའི་སེམས་པ་བཞེངས་པ་རེད། རང་གི་བཤད་སྟངས་བྱས་ན་ལྷ་ཁང་འདི་གསོན་པོ་གནས་པའི་བཟོ་འདྲ་ཞིག་འདུག་དེ་འདྲ་ཞིག་ལབ་ནའི་འགྲིག་གི་རེད། དངོས་གནས་གསོན་པོ་རེད་པས། ཡིན་ནའི་གཅིག་པ་གཅིག་རྐྱང་མ་རེད། ཁྱེད་ཚོས་རྒྱུས་ལོན་ཐུབ་པའི་སྐད་ཆ་བྱས་ན་ལྷ་ཁང་གི་འོག་ལ་སྤྲ་མ་ཞེ་པོ་ཅིག་བཅུག་བཞག་ཡོད་རེད། གཉེན་ཉེ་ག་ཚོད་ཀྱི་མང་ཡོད་ནའི་ཁོ་བྲོས་འགྲོ་ཡག་གི་གོ་སྐབས་དེ་བས་མང་ཡོད་རེད། གལ་སྲིད་ཁོ་བྲོས་ཕྱིན་པ་ཡིན་ན། འཇིག་རྟེན་འདི་སྟོང་གི་རེད། བྱས་ཙང་སེམས་ཅན་ཐམས་ཅད་ཀྱི་ཆེད་དུ་གསང་བ་འདི་སྦས་གསང་བྱེད་རོགས། ངས་ཞོ་འཐེན་གྱི་ཡིན། ངས་སོ་སོའི་ཚེ་སྲོག་གིས་གསང་བ་འདི་སྲུང་སྐྱོབ་བྱེད་ཀྱི་ཡིན་ལ། ཚེ་གང་གི་ནུས་པ་དཔག་བྱས་ལྷ་ཁང་གི་གནས་ས་སྦས་གསང་བྱེད་ཀྱི་ཡིན། བྱས་ན་ཁྱེད་རང་གཉིས་ལ་ཡག་སུ་ཡིན། ང་གཉིས་ལ་གྲོགས་པོ་རོགས་པ་ཆགས་འགྲོ་ཡིན། གསང་འདུས་མན་ངག་འདི་རང་གཅིག་པོ་གིས་ཉར་ན་ཡོང་མ་རེད་ད། སྐུ་ཞབས་ཞའོ་ལགས། ལྷ་ཁང་གི་གནས་ཚུལ་འདི་གཞན་དག་ལ་མ་གསུང་རོགས། གལ་སྲིད་ཁྱེད་རང་གིས་གནས་ཚུལ་འདི་གཞན་དག་ལ་གསུངས་པ་ཤེས་པ་ཡིན་ན་ངས་བསད་ཐག་ཆོད་ཡིན། དེའི་རྗེས་ལ། ང་ཡེ་ཆི་མེ་ཁྱོན་ནས་ཐུག་མ་བྱུང་། ད་ག་རེད། དངོས་གནས་ཨ་མ་ལགས་ལྷ་ཁང་ནས་ཐོན་ཡོད་རྒྱུ་རེད་ཤག་ཁོང་གིས་ཟེར་ཡག་རོགས་པ་དེ་ལས་ཨ་ཁུ་འགྲོ་ཡིན་གྱི་རེད། ཡིན་ནའི་རྗེས་འདེད་བཏང་མཁན་སུ་ཡིན་ན། ཡང་མིན་ན། ལྷ་ཁང་འོག་ལ་ཡ་ཡང་སྙིང་གསང་བ་ག་རེ་ཞུས་ན། འདོད་འདུན་གཞིར་བཟུང་བཟོ་ལྟ་བསྒྱུར་ཡ། བསམ་བློ་རྟོག་པའི་རྩལ་མེད་འགྲོ། བསམ་བློ་ག་རེ་བཏང་ཡོད། གལ་ཏེ་མེད། ཧང་སངས་བྱུང་། བྱས་ཙང་གསང་བ་འདི་རྦད་དེ་སྲུང་བྱས་བཞུགས་པས། ངས་ཁས་ལེན་པའི་དོན་དག་ཁ་དན་ཚིག་ལ་གནས་ཤིང་། ཡིན་ནའི་ཁྱེད་རང་གིས་ང་གསུངས་པ་རེད་པ། གང་ཡིན་ཟེར་ན། ཁྲེན་ཕིང་ཕིང་གིས་ལྷ་ཁང་དང་། ཡེ་ཆི་མིང་གི་གནས་ཚུལ་ཤེས་འདོད་ཆེན་པོ་བྱས་ཙང་། གསང་བ་དེ་རང་ལ་བཤད་པ་ཡིན་ན། རང་ལ་སྲུང་སྐྱོབ་ཐུབ་པས་མ་ཚད། ཁྲེན་ཕིང་ཕིང་ཚོད་འཛིན་བྱེད་ཐུབ་རེད་བསམ་གི། དེའི་གོ་སྐབས་ཀྱིས་ཁྱེད་རང་ཟེར་ཡག་རྒྱུ་མཚན་རེད་པ། ཁོས་ང་ལོ་མང་པོ་དེ་འདྲས་བཅུག་ད་ཆ་བྲོས་ཐར་ཙང་། ཕལ་ཆེར་གསང་བ་དེ་བེད་སྤྱད་བྱས། གོ་གནས་འཕར་ཐབས་བྱེད་ཀྱི་རེད་བསམ་པ་རེད། གང་ཡིན་ཟེར་ན་ལྷ་ཁང་ཟེར་ཡག་དེ། འཇིག་རྟེན་འདིའི་ཐོག་དད་སེམས་འདུས་པའི་གནས་མཆོག་ཅིག་རེད། ཁྱེད་རང་གིས་དེ་འདྲའི་གནང་འདུག་གས། སུས་ཤེས་ཀྱི་རེད། དེའི་རྗེས་ལ། གུ་ཧོ་ག་དུས་སློབ་དཔོན་ཆེན་པོ་ཆགས་པ་རེད། ཕལ་ཆེར་ལོ་གཉིས་གསུམ་པ་རྗེས་ལ་ཡིན་པ་ཤོད། ཁོའི་གྲགས་ཚད་ཡར་ཞེ་དྲག་ཕྱིན་ཤག་ཚང་མ་ལྷ་ཁང་ནང་གི་གསང་འདུས་མན་ངག་དེ་བྱས་པ་རེད། བྱས་ན་ཡེ་ཆིང་མེ་རྗེས་ལ་ག་པར་ཕྱིན་པ་རེད། གོ་ཐོས་ལ་མོ་རང་ཕྱོགས་བཞི་སྐོར་ག་ཕྱིན་ཁྲིད་ལ་ཞབས་རྗེས་ལོ་ངོ་གཅིག་ཡོད་པ་འདྲ། ཏུང་ཡི་གྲོང་ལ་ཕྱིན་རྗེས་སི་ཀུ་ཅན་ཐུག་ཤག་དེའི་རྗེས་ལ་ནན་ཅིང་ལ་ཕྱིན་རྗེས་ཡེ་ལིའུ་ཡུན་དང་མོ་རང་འབྲེལ་འདྲིས་བྱེད་མྱོང་འདུག་སློབ་དཔོན་ཆེན་མོའི་ཁྲོད་ནས་གསུམ་ཐུག་པ་རེད། ལོ་10་ཡས་མས་ནས་མོ་རང་ནན་ཅིང་ལ་ཕྱིན་རྗེས་ཚོང་ཁང་བཙུགས། ངོ་མཚར་ཆེ་བའི་ཅ་ལག་མང་པོ་བཟོས་ཤག་གནམ་འོག་གི་ཕྱུག་བདག་དང་པོ་དེ་ཆགས་ཙང་མི་ཚང་མ་ཧང་སངས་པ་རེད། ཡིན་ནའི་ང་ཡ་མཚན་གྱིས་སྐྱེ་གི་མི་འདུག་མོ་རང་ལྷ་ཁང་ནས་ཡོང་ཙང་ཡ་མཚན་ཆེ་བའི་ལས་ཀ་ག་རེ་བྱས་ནས་རྒྱུན་ལྡན་ཅིག་རེད། བྱས་ཙང་། ཁོང་གི་མི་ཚེ་འདི་དངོས་གནས་ངོ་མཚར་ཆེན་པོ་འདུག་གཞི་ནས་བསམ་ཡུལ་ལས་འདས་པ་ཅིག་ལ། ལྷ་མོ་དེ་འདྲས་ཅིག་བརྩེ་དུང་གི་ཞགས་པས་བཅིངས་བྱས་མཐའ་མ་ནན་ཆིང་རྒྱལ་རྒྱུད་ཀྱི་མནའ་མར་ཕྱིན་ཤག་ནན་ཆིང་དངོས་གནས་རླུང་རྟ་རྒྱུག་པ་རང་རེད། ཕངས་པ་ཅིག་ལ། ང་ཚོ་པེ་ཅིན་ལ་བསོད་ནམས་དེ་མི་འདུག་ཁྱེད་རང་གིས་ག་རེ་གསུངས་པ། ཁོང་། ག་རེ་བྱས་སོང་། ཡེ་ཆིང་མེ་རྒྱལ་རྒྱུད་ཀྱི་མནའ་མར་ཕྱིན་པ་རེད་གསུངས་པས། ད་ག་རེད། གསུང་སྟངས་ནོར་མེད་པ། གནས་ཚུལ་འདི་ཤེས་མཁན་མི་ཞེ་དྲག་ཡོད་མ་རེད། ཡིན་ནའི་ངས་སྐུ་སྲུང་ངའི་ལས་ཀ་བྱས་ཙང་ང་གསང་ཐུབ་མ་རེད། སུའི་མནའ་མར་ཕྱིན་པ་རེད། སྐབས་དེ་དུས་ཀྱི་རྒྱལ་པོའི་ཕུ་ནུ་ད་ལྟའི་ཆིང་རྒྱལ་ཁབ་ཀྱི་གོང་མ། གོང་མ་མཆོག་གི་མནའ་མ་ལ། ད་ག་རེད། མ་གཞི་གཉེན་སྒྲིག་གི་མཛད་སྒོ་སྤེལ་ཡོད་མ་རེད་དེ། དངོས་གནས་བཟའ་ཚང་རང་རེད། ཡེ་ཆིང་མེ་ལ་ད་དུང་གོང་མའི་གཟུགས་པོ་ཁོག་པ་རེད། འོ་དེ་གས་ངས་ཤེས་པའི་གནས་ཚུལ་ཚང་མ་ཡིན། དེའི་རྗེས་ལ་ཁྲེན་ཕིང་ཕིང་གིས་ལེ་དབར་སྟོང་བརྒྱུད་བྱས་ང་འཛིན་བཟུང་བྱས། གསང་འཕྲིན་ཁང་གི་བཙོན་ཁང་ནང་བཅུག་པ་རེད། དེའི་གཞུག་གུ་མོ་རང་གི་གནས་ཚུལ་ག་གེ་ཅིག་ཤེས་མ་བྱུང་། གོ་ཐོས་ལ་གྲོངས་པ་རེད་ཟེར་གི། བྱས་ན་སྤུ་གུ་འདི་གོང་མ་མཆོག་གི་རེད་པས། ཨོ། དངོས་གནས་རེད། ཕལ་ཆེར་རང་དང་ལོ་ཚོད་འདྲ་པོ་རེད། ང་རྒྱུན་རིང་པོ་བཅུག་ཙང་རྒྱལ་རྒྱུད་ཀྱི་གནས་ཚུལ་ཧ་གོ་གི་མེད། བུ་འདི་ད་ཆ་རྒྱལ་སྲས་ཨང་ག་ཚོད་ཡིན་ན་ཁྱད་དུ་འཕགས་པའི་ཆ་ཡོད་ན། ཅིང་ཏུའུ་ཟེར་མཁན་དེ་ས་ཆ་ཡག་གི་མ་རེད། རྒྱལ་པོ་སྐུ་གོང་མ་དེ་གཤེགས་པ་རེད། རང་གི་ཨ་མ་ལགས་ཡང་ཕ་གིར་གྲོངས་པ་རེད། ཏན་ཀྲོའུ་ལ་བསྡད་ན་ཚེ་རིང་ང་ཡོང་གི་རེད།